ཉེ་ལམ་རྒྱ་ནག་གཞུང་གིས་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་ཁོང་གི་སྐུ་འདྲ་ཞིག་བཞེངས་ཡོད་པ་དེ་བཙན་འཕྲོག་བྱས་པ་དང་། འབྲེལ་ཡོད་མི་སྣ་ཁག་ཅིག་བཀག་ཉར་གྱིས་འདྲི་རྩད་དང་གཅར་རྡུང་བྱས་ཡོད་པ་འདི་ག་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་ཡོད། དེ་རིང་གླེང་མོལ་གྱི་ལེ་ཚན་ནང་གནད་དོན་འདི་དང་འབྲེལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་ཁོང་གི་ཚ་མོ་ཉི་མ་ལྷ་མོ་ལགས་དང་། ཡུ་རོབ་སྦེལ་ཇམ་ན་ཡོད་པའི་རིན་པོ་ཆེ་ཁོང་གི་སློབ་མ་བསྟན་འཛིན་ཡར་འཕེལ་ལགས་རྣམ་པ་གཉིས་གདན་ཞུ་བྱས་ནས་གླེང་མོལ་བྱེད་ཀྱི་ཡིན། ཉི་མ་ལྷ་མོ་ལགས་ནི་ཕྱི་ལོ་2016་ལོ་ལ་བཙན་བྱོལ་དུ་ཕེབས་ཡོད་ཅིང་། དེང་སྐབས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་བཞུགས་མུས་ཡིན་ཞིང་། ལོ་ཤས་སྔོན་2019་ལོའི་ཕྱི་ཟླ་7་པའི་ནང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་བློན་ཆེན་རིམ་པའི་ཆོས་དད་རང་མོས་གོང་འཕེལ་གྱི་ལྷན་ཚོགས་ཤིག་དང་སྐབས་བསྟུན་ནས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དང་ཚོགས་སྡེ་ཁག་དང་མཉམ་དུ་སྐབས་དེའི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཕོ་བྲང་དཀར་པོའི་ནང་ལ་མཇལ་འཕྲད་བྱས་ནས། བོད་དོན་རྒྱབ་སྐྱོར་གནང་རོགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱིར་བོད་དུ་ཕེབས་ཐུབ་རྒྱུ་ལ་རྒྱབ་སྐྱོར་གནང་རོགས་ཅེས་རྒྱལ་སྤྱིའི་གསར་འགོད་པའི་མདུན་དུ་ཡོངས་གྲགས་ཀྱིས་གླེང་ཡོད་པའི་གནས་ཚུལ་ཡང་བྱུང་ཡོད། དེ་རིང་ཉི་མ་ལྷ་མོ་ལགས་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ལགས་སོ། བཀའ་དྲིན་ཆེ། དེ་རིང་སྐུ་མགྲོན་གཞན་གཅིག་ཡོད་པ་དེ་ནི་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་ཁོང་གི་བོད་ནང་གི་བུ་གསོ་ཁང་གི་ནང་འཚར་ལོངས་བྱུང་བའི་གི་དགེ་ཕྲུག་ཞིག་དང་། ཕྱིས་སུ་བཙན་བྱོལ་དུ་ཕེབས་ནས་ད་སྐབས་སྦེལ་ཇམ་ནང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་ཁོང་གི་ལས་འགུལ་སོགས་ཀྱི་སྐོར་ལ་འགན་འཁུར་བྱེད་མཁན་གཙོ་བོ་ཞིག་ཀྱང་ཡིན་པ་བསྟན་འཛིན་ཡར་འཕེལ་ལགས་གདན་ཞུ་བྱས་ཡོད། བསྟན་འཛིན་ཡར་འཕེལ་ལགས་དེ་རིང་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ལགས་སོ། རྡོ་རྗེ་ལགས་དང་ཉི་མ་ལྷ་མོ་གཉིས་བཀྲ་ཤིས་བདེ་ལེགས། ལགས་སོ། ད་ངའི་དྲི་བ་དང་པོ་དེ་བསྟན་འཛིན་ཡར་འཕེལ་ལགས་ཀྱིས་སྐུ་འདྲ་དེ་འདྲ་ཅིག་བཞེངས་པ་དང་། ད་དེ་སྟབས་མ་ལེགས་པ་རྒྱ་ནག་ཉེན་རྟོག་པ་དང་ནི་གཞུང་འབྲེལ་མི་སྣ་གིས་བཙན་འཕྲོག་དེ་འདྲ་ཅིག་བྱས་གནང་འདུག་ཐོག་མར་སྐུ་འདྲ་དེ་འདྲ་ཅིག་བཞེངས་དགོས་པའི་གི་རྒྱབ་ལྗོངས་ལོ་རྒྱུས་དང་རྒྱུ་མཚན་ཅིག་བཤད་རོགས་བྱེད་དང་། ཉི་མ་ལྷ་མོ་དང་ང་གཉིས་ཀྱིས་རིན་པོ་ཆེ་གི་སྐུ་འདྲ་ཅིག་ད་འདྲ་གཟུགས་ཅིག་ཨ་ནི་བཞེངས་དགོས་ཟེར་ནས་ང་གཉིས་སྐད་ཆ་དེ་འདྲ་བཤད་ཡོད་རེད། དེ་སྔོན་ལ་མ་གཞི་ང་གཉིས་ཀྱིས་ཨ་ནི་བཙན་བྱོལ་ནང་ལོགས་ལ་ད་རིན་པོ་ཆེ་གི་མཆོད་རྟེན་བཞེངས་ཐབས་ལ་སོགས་ང་གཉིས་ཀྱིས་སྐད་ཆ་མང་པོ་བཤད་ཡིན་ར། དེ་ནས་ཡང་དེ་ཡ་མ་གཞི་གི་ད་ཡང་ཕར་ཕྱོགས་མཆོད་རྟེན་ཡང་བདག་པོ་རྒྱག་མཁན་ད་ཚང་མ་ཡང་ཏག་ཏག་བསྡད་ཀྱི་མི་འདུག་ཟེར་ན། ད་ནི་ང་གཉིས་ད་སྐུ་ཅིག་བཞེངས་ཐུབ་ན་ཟེར་ནས་ཨ་ནི་ང་གཉིས་ཀྱི་བསམ་ཚུལ་གཅིག་པ་འདྲ་ཅིག་རེད། དེ་ནས་2020་གི་སྤྱི་ཟླ་7་པའི་ཏ་རིག་30་ལ་ཡིན་ས་ཡོད་ཕལ་ཆེར། ཨ་ནི་བོད་ནང་ཡོད་དེ་ངས་ཨ་ནི་ང་དྲ་ཐོག་ལ་ཡ་ནང་ཆོས་ངོ་ཤེས་པ་ཅིག་ཨ་ནི་ཁོ་སྐུ་བཟོ་མཁན་རེད་འདུག་ཨ་ནི་ཁོ་སྐུ་བཟོ་མཁན་རེད་ཤག་ཨ་ནི་ཁོ་གི་སྐུ་དེ་འདྲ་བཟོ་གི་ཡོད་ཟེར་ལབ་གི་འདུག་དེ་ནས་ཨ་ནི་ངས་ང་གཉིས་སྐད་ཆ་ཡར་མར་བཤད་ནས་ཕལ་ཆེར་ཉི་མ་བདུན་ཕྲག་གཅིག་ཙམ་ང་གཉིས་དེ་འདྲ་སྐད་བཤད་ཡིན། ཨ་ནི་རྗེས་ལ་ཨ་ནི་ཁྱོད་སྐུ་བཟོ་ནས་སུ་བཏང་ཐུབ་གི་རེད་དེ་འདྲ་ལབ་ཡིན། ངས་ཨ་ནི་ང་ད་ལྟ་ཞིག་དེ་སྐུ་དེ་འདི་ཕར་རྒྱ་གར་ལུང་པ་བཏང་དགོས་ར། ཁོས་བཏང་ཐུབ་གི་རེད། ད་ལྟ་ཁོས་སྐུ་མང་པོ་བཏང་ཚར་ཡིན་ཟེར་དེ་འདྲ་ཁོ་རང་གསུང་གི་འདུག་དེ་ནས་ངས་ཡང་སྐུ་འདི་ང་རང་དགེ་རྒན་སྐུ་གི་རེད་ལབ་ཡིན་མ་གཏོགས་ཡང་རིན་པོ་ཆེ་རེད་ཟེར་དེ་འདྲ་དེ་དམིགས་བསལ་ངས་གང་ལབ་མེད། ཁོ་ལ་གང་ཞུས་མེད། དེ་འདྲ་ངས་དེ་ཁོ་བརྒྱ་ཆ་100་བཏང་ཐུབ་གི་སྣང་དག་ཡོད་མ་རེད། འོ་དེ་འདྲ་བྱས་ནས་དེ་ནས་ང་གཉིས་སྐུ་བཟོ་འགོ་བཙུགས་རེད། འོང་དེ་འདྲ་བྱས་ནས་ད་སྐུ་བཟོ་འགོ་འདྲ་བོ་དེ་འདྲ་བཙུགས་རེད་ལ། ལགས་སོ། ད་ཅིག་སྐུ་འདྲ་འདི་བཞེངས་པའི་གི་སྐབས་སུ་ཅིག་འགྲོ་གྲོན་དེ་འདྲའི་མང་པོ་ཅིག་འགྲོ་ཡོད་ཀྱི་རེད། ཨ་ནི་དུས་ཚོད་མང་པོ་ཅིག་འགོར་ཡོད་རེད། ཨ་ནི་མཐའ་མ་ད་ལྟ་འདི་བཙན་བྱོལ་ལ་ཚུར་བསྐུར་ཐུབ་ཡ་མ་བྱུང་བ་དང་། ཨ་ནི་རྒྱ་ནག་གི་བཙན་འཕྲོག་དེ་འདྲ་ཅིག་བྱུང་བ་རེད། ཚུར་བསྐུར་མ་ཐུབ་ཡ་འདི་ད་རིན་པོ་ཆེ་ཡིན་པ་ཧ་གོ་ནས་ཉེན་རྟོག་པ་གིས་ཅིག་བཀག་སྡོམ་བྱས་པ་ཟེར་ན་རེད། དེ་འདྲའི་ཐོག་ནས་བསྐུར་མ་ཐུབ་ཡ་བྱུང་བ་རེད་པས། དོ་བདག་ཁོ་རང་གི་དང་པོ་རེད་རེད། ད་སྤྱིར་བཏང་ང་ཚོ་གི་ཕར་ཚོད་དཔག་བྱས་ན་དེ་འདྲའི་འདྲ་ཡིན་ས་རེད། ཡིན་ནའི་དོ་བདག་ཁོ་རང་གི་དང་པོ་ག་རེ་ཟེར་དགོས་ཟེར་ན། ཚུར་རྒྱ་གར་ནས་བཏང་ཐུབ། ད་སྐུ་ཁ་ཤས་བཏང་གི་འདུག་སྤྱིར་བཏང་ཨ་རི་ལ་སྐུ་ཁ་ཤས་བཏང་གི་འདུག་ཨ་ནི་དེའི་མཉམ་དུ་བཏང་བཞག་ན་འགྲིག་གི་རེད་ལབ་སོང་། ངས་འགྲིག་གི་རེད་གལ་མ་ལབ་ཡིན། ཨ་ནི་དེའི་མཉམ་བཏང་དུས་སྐུ་གཞན་པ་དེ་ཚོ་ཟངས་སྐུ་ཡིན་ས་རེད། ཟངས་ཀྱི་སྐུ་དེ་མེད་ས་རེད། ད་ལྟ་ང་གཉིས་ཉི་མ་ལྷ་མོ་དང་ང་གཉིས་ཀྱི་རིན་པོ་ཆེ་སྐུ་བཞེངས་དེ་ཁོ་མི་གི་འདྲ་གཟུགས་རང་རེད་པས། མི་དེ་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་དུས་དེ་བཏང་ཆོག་གི་མ་ཟེར། སྐུ་ཐོག་ལོགས་ཀ་བཞག་སོང་ཟེར། ཨ་ནི་གནམ་ཐང་ཁ་ཤས་ནང་ལོགས་ལ་ཁོ་གནམ་ཐང་གི་རྒྱུ་ནི་ཁ་ཤས་ནང་ལ་ཁོ་ད་ང་ཚོ་ཡིན་ན་DHL ལ་ནི་པོ་སི་དེ་ན་བཏང་ཨ་ཐུབ་ལྟར། ད་ཁོ་ཚོ་གི་དེ་ག་དེ་རིན་པོ་ཆེ་རེད་ཟེར་དམིགས་བསལ་དེ་ཅིག་ལབ་གི་མི་འདུག་ཟེར། དེ་བཏང་ཆོག་གི་མ་རེད། དེ་གལ་སྲིད་བཏང་པ་ཡིན་ན་ཁྱེད་རང་གི་ས་གནས་ཀྱི་ཨ་ནི་ཉེན་རྟོག་པ་གི་དེ་བཏང་ཆོག་གི་ཟེར་ནས་ཆོག་མཆན་དེ་ཡིན་གཅིག་མིན་གཅིག་ཤོག་གི་དང་ས་ཡིག་ཁུར་ཤོག་དང་། ཨ་ནི་ཁོ་ཚོ་བཏང་བཏང་ནས་འགྲིག་གི་རེད་མ་གཏོགས་བཏང་ཆོག་གི་མ་རེད་ལབ་གི་འདུག་ཟེར། ཨོ་དེ་བྱས་ན་ཨ་ནི་སྤྱིར་བཏང་ང་གཉིས་ཀྱི་དེ་སྔོན་ལ་ཡ་ཨ་རི་ལ་ཡ་བཟོ་མཁན་ཨ་ཡོད་ད་རེད། ང་འདྲ་ཡིན་ན་འདི་ད་ལྟ་ཡུ་རོབ་ནང་ལ་ཡོད་རེད། ཧོ་ལན་དང་དབྱིན་ལན་དང་ག་ས་ག་ལ་ད་ང་ཚོ་འབྲེལ་ཡོད་ཀྱི་མི་མང་པོ་ཡོད་རེད། དེ་མ་ལྟ་འོང་ལྟ་ཡིན། ད་ཧོ་ལན་དེ་ཚོ་ལ་བཟོ་ཡ་མི་འདུག་དེ་ནས་ད་ཨ་ནི་ཨ་རི་ལ་སྐུ་འདྲ་བོ་ཞིག་བཟོ་གི་འདུག་ད་ཡིན་ན་སྐུ་དེ་གོང་ཆེན་པོ་རེད་ཤག་ཕལ་ཆེར་ཌོ་ལར་འབུམ་གཉིས་ཙམ་འདྲ་བོ་ལབ་གི་འདུག་དེ་ནས་དེ་ང་གཉིས་མི་གཉིས་ཀྱིས་ ད་བཟོ་དགོས་ད་ཡོད། ལྟ་སྐུ་འདི་རྒྱ་ནག་གི་ཀོང་ཀྲོའུ་ཞིང་ཆེན་གྱི་ཧྲེན་ཀྲེན་ཟེར་ཡ་གི་གྲོང་ཁྱེར་འདི་ནང་ལོགས་ལ་བཟོས་ཡོད་ས་རེད། ཨ་ནི་ཕ་གི་ལ་ཡང་ཅིག་འགྲོ་གྲོན་ཆེན་པོ་རེད་མི་འདུག་བས། རེད་རེད། ད་འགྲོ་གྲོན་ཆེན་པོ་ཟེར་ན་ཡ་ད་ང་གཉིས་ངོས་ལ་བཤད་ན་ད་མོ་ཡ་ཕར་སླེབས་ཚར་ཟིག་རེད། ང་འདི་ལུང་པ་སླེབས་ལོ་མང་པོ་འགྲོ་ཡོད་མ་རེད། དེ་ནས་ཡིན་ཡང་ད་རྒྱ་མིའི་སྒོར་མོ་ད་ཚུར་བཏང་ལ་ད་ཚང་མ་ཕལ་ཆེར་རྒྱ་མིའི་སྒོར་མོ་ཁྲི་8་ལྷག་ཙམ་འགྲོ་གི་མེད་འགྲོ། དེ་འདྲ་ཅིག་འགྲོ་ས་རེད། ཨ་ནི་ཁོ་བཟོ་ཡ་གཅིག་པོ་ཚད་གི་མི་འདུག་བཏང་གླ་ཚང་མ་ལོགས་ཀ་དགོས་ཀྱི་འདུག་ཨ་ནི་ཕར་རྒྱ་གར་ནང་ལོགས་ལ་ཡང་བཟུང་ཕུད་དགོས་ཀྱི་འདུག་ནང་ས་བཟོ་དགོས་ཀྱི་འདུག་དེ་ནི་ང་གཉིས་མོ་ང་གཉིས་འཆར་གཞི་འདྲ་བོ་ཏོག་ཙམ་ཡག་པོ་འདྲ་ཅིག་འཐེན་ཡིན། ད་ང་གཉིས་ཅིག་རིན་པོ་ཆེ་སྐུའི་ཆེད་དུ་དཀའ་ལས་བརྒྱབ་ན་ཨ་ནི་འགྱོད་པ་ཟེར་ཅིག་མི་འདུག་ར། སོ་སོ་པེ་ཤ་བཏང་ཡ་ལ་ང་ཡིན་ན་འགྱོད་པ་མི་འདུག་མོ་ད་ག་རང་རེད། དེ་འདྲ་ཡིན་དུས་ཨ་ནི་འགྲོ་སོང་དེ་ཚོ་ད་ང་གཉིས་ཀ་ད་མིའི་ལུང་པ་ལ་ལས་ཀ་སོ་སོ་ལས་ཐུབ་ན་ལས་ཀ་ལས་ས་གི་ས་ཆ་སྡིངས་ཆ་ཞིག་ཡོད་རེད། སྡིངས་ཆ་ཞིག་ཡོད་པ་ཡིན་དུས་ཨ་ནི་ཁོ་འགྲིག་འགྲོ་གི་རེད་ཟེར་ནས་ཨ་ནི་མི་གཞན་པ་འདྲ་བོ་དེ་འདྲ་ལ་ང་གཉིས་ཀྱིས་སྤྱིར་བཏང་ད་རིན་པོ་ཆེ་དང་འབྲེལ་ཡོད་ད་ང་རང་གི་ད་གྲོགས་པོ་དེ་འདྲ་མང་པོ་གིས་ཁྱེད་རང་གི་འགན་རོགས་ཁོ་སྐུ་འདྲ་བཞེངས་ཐུབ་ན་ཡག་པོ་ཡོད་རེད། ཁོ་ཚོ་གིས་རོགས་པ་བྱེད་ཡིན་ལབ་དུས་ཨ་ནི་མོ་གིས་ཨ་ནི་ང་གཉིས་སྐུ་བཞེངས་ན་ཨ་ནི་ད་ཚང་མ་ལ་དེ་འདྲ་ལབ་དགོས་མ་རེད། ང་རང་རང་ཉིད་ཀྱིས་དཀའ་ལས་བརྒྱབ་ནས་འགྲིག་འགྲོ་གི་རེད། ཁོ་མི་འགྲིག་བྱེད་ཡོད་མ་ཟེར་ནས་མོ་གིས་དེ་འདྲ་ལབ་སོང་ང་ལ། ཨོ་ཡིན་འདི་ཡིན་ལ་ཡིན་དེ་ནི་བྱེད། ལགས་སོ། ད་ད་ལྟ་ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཅིག་ཤེས་རྟོགས་བྱུང་བ་གཞིགས་པ་ཡིན་ན། ད་ལྟ་དེ་སྐུ་འདྲ་དེ་བཞེངས་ཡ་ལ་ལོ་གཅིག་ཙམ་ཅིག་འགོར། ཨ་ནི་ད་ལྟ་ཅིག་ཧྲིན་ཀྲིན་ནས་ཅིག་བོད་ལ་ཡར་སྐྱེལ་བའི་གི་ལམ་བར་ལ་ད་ལྟ་དར་རྩེ་མདོ་ལ་ཨ་ནི་སྐྱེལ་མཁན་མི་གཉིས་དང་ཨ་ནི་ལེན་མཁན་མི་གཉིས་ཆ་ཅིག་སྐུ་འདྲ་རྩིས་སྤྲད་ཚར་བའི་གི་རྗེས་ལ་ཨ་ནི་རྒྱ་ནག་ཉེན་རྟོག་པ་གིས་འཛིན་བཟུང་བྱས་པའི་གི་དེ་འདྲའི་གནས་ཚུལ་བྱུང་འདུག་ད་དེ་བྱུང་ཡ་དེ་ཡང་ན་ནིང་ཕྱི་ཟླ་7་པ་ཙམ་ནང་ལོགས་རེད་འདུག་ད་ལྟ་བར་དུ་ལོ་ཕྱེད་ཀ་ལྷག་ཙམ་ཅིག་འགྲོ་ཚར་འདུག་ཟླ་བ་6་ཙམ་ཅིག་ལྷག་ཙམ་གནས་ཚུལ་ཆགས་བྱུང་ནས་གནས་ཚུལ་དེ་ལྷག་ཚར་འདུག་ཨ་ནི་ང་ཚོས་ད་ལྟ་མ་ཞུས་ཧ་གོ་ཡོད་མ་རེད། ཨ་ནི་དེ་འདྲའི་གི་གནས་ཚུལ་བོད་ནང་གི་གནས་ཚུལ་མང་པོ་དེ་འདྲ་ཅིག་ཡོང་བཞིན་པ་དེ་ང་ཚོས་ཧ་མ་གོ་ཡ་དེ་འདྲ་ཆགས་ཀྱི་ཡོད་རེད་པས། ཉི་མ་ལྷ་མོ་ལགས་གནས་ཚུལ་ད་ལྟ་བར་དུ་སླེབས་མ་ཐུབ་པ་དེ་ག་རེ་ཡིན་ན། རྡོ་རྗེ་དགྲ་འདུལ་ལགས་ཕལ་ཆེར་མཁྱེན་རེད་བསམ་འདུག་ཆི་རེད་ལབ་ན་ད་དུས་སང་ནང་ལོགས་ཆི་ལབ་དགོས་རེད། བོད་ནང་གི་དམ་དྲག་ཆེ་པོ་འདུག་ག་རེད། དེ་འདྲ་ཡིན་དུས་ང་རུ་འདྲ་ཅིག་ཆགས་ག་ཟེར་ནས་ནང་ལ་འབྲེལ་བ་བྱེད་ཡ་ལ་དཔེ་མ་སྲིད་དཀའ་ལས་ཁག་པོ་རེད། ད་ཉིན་ད་ཕལ་ཆེར་ཟླ་མང་པོ་ཅིག་འགྲོ་སོང་འབྲེལ་བ་མ་བྱས་ནས། དེ་འདྲ་ཡིན་དུས་ད་བོད་ནང་གི་མི་མང་ཚང་མ་དེ་འདྲ་ཡིན་གྱི་རེད་བསམ་འདུག་ངས། དཔེ་བཟང་ན་ངའི་ནང་དུ་ད་སྔོན་མ་དེ་ཨ་མ་དང་སྙིང་པོ་དེ་ཚོ་འཇུ་སྡུག་སྦྱོང་མནར་གཅོད་འདི་འདྲ་བཏང་དེ་འདྲ་བཟོ་ཡོད་ས་རེད། ཡིན་ནའང་ད་གཙོ་གཙོ་དེ་ད་ང་ལ་འབྲེལ་བ་འདྲ་བྱས་འདུག་ལ་འདི་འདྲ་ཡིན་གྱི་རེད། ད་ང་གནས་སུ་སླེབས་ནས་ད་ཕལ་ཆེར་ལོ་5་ཙམ་འགྲོ་ཡིན། ལོ་5་དེ་ཚད་ལ་ངའི་ནང་གི་ད་ང་རུ་གི་ཉིན་སྲིང་ཚོ་རོགས་ལ་གོ་ར་དེ་རུ་ག་ལ། ཕལ་ཆེར་ད་ལོ་5་དེ་ཚད་ན་ཐེངས་མ་གཅིག་གཉིས་གསུམ་ཅིག་འབྲེལ་བ་བཟོ་ཨ་ཡོད། དེ་བཟོ་ན་ལ་ཕྱིན་དེ་ལ་ཤ་ཤེད་མ་ཉུང་ར་བ། ཤ་ཤེད་ན་ཅི་ཤེད་ག་ཅི་མང་གི་ཆུ་ཤེད་འདི་ཤེད་ར་ཅི་མང་གི། དེ་མཚམས་རེ་མཚམས་རེ་ཅིག་དྲན་འདུག་མི་ཚེ་ད་ཉིན་སྲིང་ཚོ་རོགས་ལ་ཅི་ཤ་ཤེད་མ་ཉུང་འཇུ་དགོས་ཡ་ཅི་ད་རྡུང་དགོས་ཡ་ན་ནག་ཉེས་བཟོ་དགོས་ཡ་ལ་ཅི་ངའི་བསམ་པ་ལ་དེ་འདྲ་ཙང་ཅི་ཡོད་མ་རེད། རང་ཚ་བི་བི་ལ་ལ་ད་དེ་འདྲ་བཟོ་ར་ཁ་ཚོད་ལ་འདི་རེད་བ། དེ་འདྲ་རེད། དེ་ཤེས་ངས་དེ་འདྲ་གོ་སོང་ར། ངའི་ཨ་མ་རེད། ཨ་མ་ཡིན་ན་ད་མཚམས་རེ་མཚམས་རེ་ཤ་འདྲ་ཅིག་ཤེས་ཡིན། ད་ཡིན་ན་ངོ་གཉིས་ཀ་ཅིག་རྒྱལ་ཁབ་ཀྱི་རྩ་ཁྲིམས་འགལ་ཡ་དགོས་ཡ་ད་དེ་འདྲའི་གི་གནད་དོན་རྒྱལ་ཁབ་ཕ་ཚོང་ཚོང་མོ་གཉིས་ཀྱི་སྐད་ཆ་ད་དེ་འདྲ་ཅིག་ལ་ཅིག་ཤེས་མ་མྱོང་ཡ། དེ་ནས་ཨ་མ་ད་དེ་འདྲ་ཅིག་བཟོ་ཟེར་ལབ་ན་གོ་སོང་མི་ཟེར། ངས་ལ་ཤེས་སྐད་ཆ་མ་དྲི་ན་ཁོ་ཚོ་ལབ་དགོས་ཡིན་ས་མ་རེད་བ། ལ་ཅིག་ཤ་ཤེས་མ་རེད་དེ་སྐོར་ལ། ལ་ཅིག་ད་ཤ་མི་ཤེས་ནས་ཡུན་རིང་པོ་ཆགས་སོང་། དེ་འདྲ་གི་ད་ང་རུ་བསྡད་ཕྱི་ལོགས་བསྡད་ཡོད་རེད། ངས་ནང་མ་ཞུ་བོད་ནང་བསྡད་ཡོད་རེད། ད་ནི་ད་རེས་ཁ་ཚོན་ཆི་ལབ་དགོས་རེད། ཡར་རྒྱས་ཐོག་ནས་དྲ་རྒྱ་བེད་སྤྱོད་གཏོང་ཆོག་རེད་ཟེར། ད་ཡིན་ན་ངས་འབྲེལ་བ་བྱེད་ཀྱི་མ་རེད། ད་ངས་ནང་ཆེན་རེ་རེ་ཡི་ཧ་གོ་མ་རེད། དེ་ཧ་རུ་སོང་ནང་ཅི་གཏོང་ཚེ་དེ་དཀའ་ལས་ཁག་པོ་ར་གནས་ཚུལ་རག་ཡ་ལ་ད། ལགས་སོ། བསྟན་འཛིན་ཡང་པ་ལགས་ཁྱེད་ཀྱིས་གསུང་རོགས་ཞིག་ད་ཅི་རྒྱ་ནག་གི་དངོས་ནས་དངོས་སྔ་ས་ས་ནས་ཧ་གོ་དེ་ཡིན་ན་ཅི་དར་རྩེ་མདོ་བར་དུ་སྐྱེལ་མཁན་གྱིས་སྐྱེལ། ཨ་ནི་ལེན་མཁན་གྱིས་ལེན། ཨ་ནི་ཁོའི་སྐུ་འདྲ་ཕར་རྩིས་སྤྲད་ཚར་བའི་རྗེས་ལ་དེ་འདྲའི་འཕྲོག་འགྲོ། ཨ་ནི་དེ་དང་འབྲེལ་བའི་ཐོག་ལ་འབྲེལ་ཡོད་མི་མང་པོ་ཅིག་འཇུ་བཟུང་བྱས་འདུག་དེ་སྐོར་ལ་ཅིག་གསུངས་དང་། ཨོ་རེད་འདུག་ཅང་འདི་རེད་རེད། སྤྱིར་བཏང་ང་གཉིས་ཀྱིས་འབྲེལ་བ་བྱས་ཏེ་ཡང་ཏིས་ཅིག་ག་རེ་ཟེར་དགོས་རེད། གཟབ་གཟབ་གཟིགས་གཟིགས་འདྲ་བོ་བྱས་ཡོད་རེད། ང་གཉིས་ཀྱིས་ཨ་ནི་ཁོ་ཡོད་ས་དེ་ཧྲིན་རི་རེད། ཧྲིན་རི་དེ་ཧོང་ཀོང་དང་ས་ཆ་དཔེ་ཐག་ཉེ་པོ་རེད། ཨ་ནི་དེ་འདྲ་ཡིན་དུས་རྒྱ་ནག་ད་ཧྲིན་རི་དེ་ཧོང་ཀོང་ཡིན་ན་ཧོང་ཀོང་དང་ཐག་ཉེ་ཡོད་རེད། དེ་འདྲ་ཡིན་དུས་ཁོས་བཏང་ཐུབ་ཀྱི་རེད་ལབ་སོང་ཨ། དེ་ནས་ང་གཉིས་ཀྱིས་སྤྱིར་བཏང་འཆར་གཞི་ད་བོད་ནང་ལ་གདན་འདྲེན་བྱས་དེ་འདྲ་རྩ་བ་ཉིད་ནས་མ་རེད། ཡིན་ན་ཡང་ད་མཐའ་མ་དེ་ལ་ཡང་དེ་ནས་དབུ་འདྲ་ཅིག་ཐུག་ནས། ད་བཏང་མ་ཐུབ་དེ་ད་གནས་སྐབས་ཨ་ནི་ཁྱོད་མ་ཁྲོན་ཏུའུ་བར་དུ་སྐྱེལ་ཤོག་ཨ་ནི་ཁྲོན་ཏུའུ་བར་དུ་ཁྱོད་སྐྱེལ་ཐུབ་ས་རེད་ལ། ཁོས་སྐྱེལ་ཐུབ་ཀྱི་རེད་སྣང་དག་ཡོད་མ་ཟེར། དེ་ནས་ང་ཚོ་གི་མི་ཅིག་བཏང་བཞག་དགོས་ལ་ཡིན་ས་ལ། དེ་ནས་ད་དེ་ཁོ་ཚོ་གང་འདི་ཧ་གོ་ཡིན་ན་ཡ། ད་ལྟ་དེ་སྐུ་སྐྱེལ་ས་འོང་མཁན་མི་གཉིས་ཡོད་རེད། སྐུ་སྐྱེལ་ས་འོང་མཁན་མི་གཉིས་དང་སྐུ་ལེན་ས་འགྲོ་མཁན་མི་གཉིས་ཡོད་རེད། ཁོ་ཚོ་ཕར་ཐུག་ཡོད་རེད། སྐུ་ཁོ་ཚོ་གི་མོ་ཊ་ནས་སྐུ་གདན་འདྲེན་བྱུང་འོང་དུས་ང་ཚོ་གི་མི་དེ་གཉིས་སྐུ་ཚུར་ལེན་ནས་མོ་ཊ་ནས་བླུགས་ཁང་མ་ཁང་འགྲོ་ཡིན་ན་ཨ་ནི་ཉེན་རྟོག་པ་གིས་ད་ག་རང་ཁ་ཐུག་སླེབས་སོང་ས། ཁོ་ཚོ་ཚུར་ག་འདྲ་འདྲ་ཅིག་ཧ་གོ་གི་ཡོད་ན། དེ་སྔོན་ལ་གནམ་ཐང་ནས་ད་ལྟ་ངའི་སྐུ་བཟུང་མཁན་ཁོ་རང་གི་ཐེངས་མ་གཉིས་ཟིག་གནམ་ཐང་ནས་སྐུ་དེ་ཁུར་འགྲོ་དུས་དེ་རིན་པོ་ཆེའི་སྐུ་རེད། དེ་འདྲའི་ག་གི་ལབ་གི་མི་འདུག་ཟེར། འདི་མིའི་འདྲ་གཟུགས་ཡིན་དུས་འདི་བཏང་ཆོག་གི་མ་རེད། ཉེན་རྟོག་པ་གིས་དེ་དགོས་ལབ་འདུག་ཟེར། ཨ་ནི་ད་ཁྲོན་ཏུའུ་ལ་ཁོ་ཚོས་དེ་སླེབས་ཚར་དུས་ཨ་ནི་ད་ག་རང་ཁ་ཐུག་ཁོ་རང་ཉེན་རྟོག་པ་མི་ལྔ་ཙམ་འདུག་ལབ་སོང་། ཨ་ནི་ཁོ་ཚོ་ད་ག་རང་ཁྲིད་འགྲོ་སོང་ཟེར། སྐུ་དེ་ཚང་མ་ཕར་མཉམ་དུ་བཙོན་ཁང་ནང་ཁྲིད་འགྲོ་སོང་ཟེར། དེ་ནི་སྐུ་ང་གཉིས་ཀྱི་ལག་པ་ནི་རག་ཡོད་མ་རེད། ཁོ་ཚོ་ལག་པ་ནི་རག་ཡོད་མ་རེད། ལགས་སོ་ལགས་སོ། ད་ལྟ་ད་ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཅིག་བོད་རང་ནས་ཐད་ཀར་དེ་ཤེས་རྟོགས་བྱུང་བ་བྱས་པ་ཡིན་ན། ཨ་ནི་ཁྱེད་ནང་མི་ལ་ཅིག་ཁོ་རང་ཚོ་རྒྱ་ནག་གི་ཉེན་རྟོག་པ་དེ་འདྲའི་20 30་ལྷག་ཅིག་ཡོང་བྱས་བྱས་ནས་སྔོག་བཤེར་བྱས་པ་དང་། ཨ་ནི་ནང་ན་དཀའ་ངལ་ཤུགས་ཆེན་པོ་དེ་འདྲའི་འཕྲད་ཡོད་པའི་གི་གནས་སྟངས་དེ་འདྲ་ཅིག་འདུག་ད་དེ་འདྲའི་གི་ནང་ལ་དཀའ་ངལ་དེ་འདྲ་ཅིག་འཕྲད་ཡོང་དུས་ཁྱེད་བཙན་བྱོལ་ལ་བཞུགས་བསྡད་དུས་ཅིག་སེམས་པ་ལ་སྡུག་བསྔལ་འདྲ་པོ་དང་ཅིག་དེའི་ཚོར་བ་ག་འདྲ་འདྲ་པོ་ཅིག་ཡོང་གི་འདུག་ཁོང་རྣམ་པ་ཚོ་ལ་དེ་འདྲའི་གི་དཀའ་ངལ་བཟོ་བསྡད་དགོས་ཡ་གནས་སྟངས་ག་འདྲ་འདྲ་པོ་ཅིག་ཡིན་ན། ད་གཙོ་བོ་དེ་ང་རང་གི་དེ་འདྲ་ཅིག་མགོ་ལྷུང་དུས་སྐབས་སུ་ང་རང་ཆི་ལབ་ཧང་སང་ཧ་འདྲ་ཅིག་ལས་ན་དེ་ད་ངའི་ཨ་མ་དེ་འདྲ་གདོང་ཟིག་ལ་དེ་མགོ་ལྷུང་དུས། ངུ་ཡ་ནི་ངུ་ཡ་མེད་པོ། དགོད་ཡ་ནི་དགོད་ཡ་མེད་པོ། བསམ་བློ་གཏོང་དུས་དགོད་ཡ་ཅིག་རབ་ཅིག་ལ་བསམ་བློ་གཏོང་དུས་དགོད་ཡ་གི་དེ་འདྲ་གི་བསམ་ཚུལ་དང་ཚོར་བ་དེ་འདྲ་ཅིག་འདུག་ད་ཅི་འདྲ་ཅིག་བྱེད་དགོས་ཡིན་ན་བཟང་དེ་མི་འདྲ་ཅིག་གི་དེ་འདྲ་བསམ་ཚུལ་དེ་འདྲ་སླེབས་འོང་འདུག་ད་གཙོ་བོ་དེ་ཁོ་ཚོ་དེ་བཟོ་དགོས་ཡ་གཙོ་བོ་རྒྱུ་མཚན་འདྲ་དེ་ད་ང་ཕྱི་ལོགས་སླེབས་ནས་ད་རང་དབང་ལུང་པ་སླེབས་ནས་ད་རང་དབང་བེད་སྤྱོད་བཏང་ནས་སྐད་ཆ་བཤད་ར། ད་གནས་ཚུལ་ག་རེ་ཡིན་མིན་དྲང་མོ་དྲང་མོ་ཡིན་པ། དཀར་པོ་དཀར་པོ་ཡིན་ནས་ནག་པོ་ནག་པོ་ཡིན་པའི་གི་དེ་ཀ་ཐག་པ་སེལ་ར། ད་སེལ་དགོས་གལ་ཆེ་པོ་ར། མྱི་སུ་ལ་ཅིག་དེ་ཡིན་ན། མྱི་ཤི་ཏུ་ཤི་ཏུ་འགྲོ་ན་དེ་དཀར་པོ་དེ་བཟོ་དགོས་གལ་ཆེ་པོ་ར། མྱི་རང་སུ་ལ་ཅིག་དེ་ཡིན་ན་ནག་ཉེས་ཡོད་ན་མེད་ན་ད་ནི་དཀར་པོ་ལ་ཅིག་དེ་བཟོ་དགོས་གལ་ཆེ་པོ་རེད། དེ་འདྲ་ཅིག་ལུང་པ་ནང་སླེབས་ན་ད་དེ་འདྲ་གི་གནས་ཚུལ་དེ་པ་ཤེས་ཡ་དེ་ཁོ་ཚོ་ལ་ཞེ་པོ་ཅིག་གནོད་ཡིན་ས་ར། དེ་འདྲ་ཅིག་གནོད་ནས་དེ་ནས་ད་ང་ཕ་མ་ར་ཕ་མ་ལ་འབྲེལ་བ་འདྲ་ཅིག་བཟོ་རྒྱུ་རེད། ད་ཕ་མ་ལ་གི་ལ་དེ་ཟི་ལ་ཅི་ལབ་དགོས། ཕ་ཡུལ་ནས་ཅི་ལབ་རྒྱུ་དྲ། ཅི་ལབ་དགོས། ད་བོད་ནང་ལོགས་ལ་ཁྱེད་ཀྱི་བཙན་བྱོལ་ནང་ལོགས་ལ་དཔེར་ན་ཨ་མི་རི་ཀ་གི་སྲིད་འཛིན་ལྟ་བུ་ཡིན་པ་ནས་མཇལ་འཕྲད་ཞུས་བྱས་ནས་བོད་སྐོར་ལ་གླེང་ཡོད་རེད། ཨ་ནི་གཞན་སྡིངས་ཆ་མང་པོ་ཞེ་པོ་ཅིག་ལ་ཁྱེད་ཀྱིས་བཀའ་མོལ་དེ་འདྲ་གནང་བཞིན་ཡོད་རེད། ད་དེ་འདྲའི་བཀའ་མོལ་གནང་པ་ལ་བརྟེན་བྱས་ནས་བོད་ནང་གི་ད་ནང་མི་ཚོ་ལ་དཀའ་ངལ་དེ་འདྲ་ཅིག་འཕྲད་བསྡད་ཡོད་རེད། ཨ་ནི་ཁྱེད་སྒེར་གྱི་མ་བརྗེད་བྱས་ནས་ཁུ་སིམ་མེར་བྱས་ནས་བསྡད་ཐུབ་ཀྱི་རེད་པས། ད་མ་འོངས་པ་ཁྱེད་ཀྱིས་ཅིག་གནང་ཕྱོགས་ཀྱི་ཐོག་ལ་ག་འདྲ་འདྲ་པོ་ཅིག་ཚོར་བ་ཡོང་གི་འདུག་བོད་ནང་གནས་ཚུལ་དེ་འདྲ་གོ་ཡོང་དུས། དེ་འདྲ་གོ་ཡོང་དུས་སྐབས་སུ་ལ་ད་འོ་ཡ་ད་ཡིན་ན་དངོས་གནས་ང་ཚོ་ནང་མི་དང་འདྲ་བའི་མྱི་མང་པོ་ཅིག་གིས་ཡང་དེ་ངོ་མ་མྱངས་བསྡད་ཡོད་རེད། ཁོ་ཚོ་ལ་ཅི་ལབ་དགོས། འགྲོ་འདུག་གི་རང་དབང་མེད་པ་དང་། དེ་འདྲ་ཅིག་མྱངས་བསྡད་དུས་སྐབས་སུ་ལ་ཕྱི་ལོགས་བསྡད་མི་མྱི་དེ་རིགས་ཨ་ཙི་ཁོ་རང་གི་ཆེད་དུ་ལ་ད་རེས་ཉི་མ་ཆུ་ཚོད་སྐར་མ་བརྒྱབ་ནས་ལས་ཀ་ག་རེ་ཅིག་ལས་དགོས་ས་རེད། འགན་ག་འདྲ་ཅིག་འཁུར་དགོས་ཡིན་ས་རེད་བསམ་གྱི་གི་ཅི་ལབ་དགོས་རེད། ལས་འགུལ་ཅི་འདྲ་ཞིག་སྤེལ་དགོས་ཡིན་ས་རེད་བསམ་གྱི་གི་ཚོར་བ་ཤུགས་ཆེ་པོ་སླེབས་འོང་། ད་དེ་ད་ཡང་ཡང་ང་ལ་དྲན་གསོ་གཏོང་བ་འདྲ་ཅིག་དང་ཅི་ལབ་དགོས་རེད། ད་མ་སེམས་པ་སྐྱིད་པོ་བཟོ་ན་ཉི་མ་གཅིག་མ་བསྡད་ན་བསྡད་མི་བསྡད་སོ་མི་སོ་ཡ་གི་དེ་འདྲ་ཚོར་སྣང་སླེབས་འོང་། ད་ང་ལ་ཚོར་སྣང་ཆེ་པོ་སླེབས་འོང་། དེ་ད་ནང་ལ་དཀའ་ངལ་སྤྲད་ཟེར་དེ་འདྲ་ལབ་འོང་དུས་ཅི་ལབ་དགོས་རེད། རྨ་འདྲ་ཅིག་ཡིན་ན་རྨ་ཁ་གི་ཐོག་ལ་ཚྭ་བླུགས་དུས་ཟེར་འདྲ་རེད། ལགས་སོ་ལགས་སོ། ཁྱེད་རྣམ་པ་ཚོ་གི་འཆར་གཞི་ཡོད་པ་ནང་བཞིན་གྱི་སྐུ་འདྲ་དེ་འདྲ་ཅིག་ད་ལམ་ལྷོང་མ་བྱུང་བ་རེད། ཕལ་ཆེར་ད་རྒྱ་ནག་གི་ཚུར་རྩིས་སྤྲད་མདོག་ཁ་པོ་མ་རེད་བ། དེ་འདྲ་ཅིག་ཡིན་དུས་ད་ཅིག་རྒྱ་ནག་གི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་དེ་སྔོན་ལ་ལི་ཐང་ཕྱོགས་ཀྱི་ད་ཅིག་དགོན་སྡེ་ཁག་གི་ལོ་རྒྱུས་ནང་ལོགས་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་ཁོང་གི་མིང་ཡང་བཅུག་ནས་སྨོས་མི་ཆོག་པ་ཅིག་ཁོང་གི་ལོ་རྒྱུས་ཡང་བཅུག་ནས་བཀོད་མི་ཆོག་པའི་གི་དེ་འདྲའི་གི་གནས་སྟངས་བཟོ་ཡོད་པའི་ང་ཚོས་གནས་ཚུལ་དེ་འདྲ་ཅིག་ཧ་གོ་རེད། ད་ད་ལྟ་སྐུ་འདྲ་དེ་འདྲ་ཅིག་འོ་ཕ་ཅིག་གཞུང་བཞེས་ཟེར་ན་རེད། ཨ་ནི་བཙན་འཕྲོག་བྱས་འགྲོ་བ་དེ་གི་ད་རྒྱ་ནག་གི་ད་དུང་ཅིག་མུ་མཐུད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་ཅིག་ཤུལ་ཟེར་ན་རེད། བག་ཆགས་ཟེར་ན་རེད། ཤུགས་རྐྱེན་ཟེར་ན་རེད། དེ་ཚོ་ཚང་མ་ལ་ད་ལྟ་རྒྱ་ནག་གི་ཅིག་ཞེད་སྣང་ཟེར་ན་རེད། འཚེར་སྣང་ཟེར་ན་རེད། ཨ་ནི་ཅིག་དོགས་ཟོན་ཤུགས་ཆེན་པོ་བྱེད་ཀྱི་ཡོད་པའི་ཅིག་སྟོན་གྱི་ཡོད་རེད་པས་ལ། ད་དུང་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་དམ་པ་རིན་པོ་ཆེ་ཁོང་སྐུ་གྲོངས་ནས་ཕལ་ཆེར་ལོ་དྲུག་བདུན་ལྷག་ཙམ་ཅིག་འགྲོ་གི་ཡོད་རེད་དེ། ད་ད་དུང་ཡང་གནས་སྟངས་རྒྱ་ནག་གཞུང་གིས་དེ་འདྲ་ཅིག་དམ་དྲག་བྱེད་དགོས་ཡ་གི་ག་རེ་ལ་ཐུག་བསྡད་ཡོད་རེད། རེད། རྡོ་རྗེ་གདན་འདི་ལ་ད་དེའི་ད་ལྟ་ཁྱེད་ཀྱིས་གསུངས་པ་འདི་དངོས་གནས་རེད། ད་ང་རང་གིས་ད་ནམ་རྒྱུན་ཁོ་རང་ཅིག་བསམ་བློ་བཏང་སྟངས་འདྲ་ཡིན་ན། དངོས་གནས་བྱས་ན་རྒྱ་ནག་གི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལ་ཡ་ཨ་ནི་དེ་འདྲའི་གི་ནག་ཉེས་ཕོག་དགོས་ཡ་འདྲ་བོ་དང་། ཨ་ནི་དེ་འདྲའི་བྱེད་དགོས་ཕལ་ཆེར་ཡོད་མ་རེད་བསམ་གི་འདུག་ད་ང་ལོ་9་ནས་ཕལ་ཆེར་ལོ་7་ལྷག་ཙམ་རིན་པོ་ཆེ་མཉམ་དུ་འགྲོ་རེད། དེ་ནི་རིན་པོ་ཆེ་གིས་ཕྱག་ལས་གནང་སྟངས། ནམ་རྒྱུན་བཀའ་མོལ་གནང་སྟངས། རྒྱ་བོད་མི་རིགས་བར་ལ་མཐུན་སྒྲིལ་གནང་དགོས་ཟེར་བཀའ་སློབ་གནང་སྟངས། ཐ་ན་ང་ཚོ་སྤུ་གུ་ཁ་ཐུག་ད་ང་ཚོ་མེ་ཤིང་ལ་སོགས་པ་སོགས་ཀྱི་ཅོག་དེ་ཚོ་ང་ཚོ་རུ་སྐོར་སྒང་ས་འགྲོ་དུས་རིན་པོ་ཆེ་གིས་ལབ་གི་རེད། ལམ་ཁ་དེ་འདྲའི་མགོ་ལ་ཡ་ནི་འབོལ་རྡོ་འདྲ་བོ་དང་དེ་འདྲའི་ད་ང་ཚོ་སྔོན་མ་ཡིན་ན་ད་བོད་ཀྱི་མི་དེ་ཚོ་གི་མོ་ཊ་དེ་ཚོ་བཀག་འོང་དུས་ལམ་ཁ་ལ་འཛེག་ག་ཡོད་ཡ་དང་། ཨ་ནི་ཤེས་བྱ་ལུས་ཡ་དེ་ཚོ་མི་གི་ཕར་ཕྱོགས་དེ་མི་གི་འཁོར་ལོ་དེ་ཚོ་འཕྲོ་བརླག་བཏང་བྱས། ཨ་ནི་ག་འདྲ་བཙན་ཁ་བྱས། ང་ཚོ་ཚང་ཚོ་སྤུ་གུ་དེ་ཚོ་ཕར་ཕྱོགས་དམག་མི་དེ་ཚོ་སྙིང་རྗེ་རྒྱལ་ཁབ་སྲུང་མཁན་རེད། དམག་མི་དེ་ཚོ་ཨ་ནི་ད་ང་ཚོ་ད་ལྟ་འདི་ཨོ་ཐོག་གི་ཡོད་ས་དེ་ས་ཆ་གྲང་མོ་རེད། ཨ་ནི་ལམ་ཁ་དེ་ཚོ་ཚང་ཚོ་ང་ཚོ་དེ་གཙང་མ་བྱེད་ས་བཏང་གི་རེད། དམག་མི་དེ་ཚོ་ག་འདྲ་དེ་ཚོ་འཕྲོ་བརླག་འགྲོ། འཁོར་ལོ་དེ་ཚོ་བཟོ་མ་ཐུབ་ཅིག་ཆ་ཆེན་མཐུ་ཆེན་བཟང་པོ་ཡོད་མ་རེད་ཟེར་ནས་རིན་པོ་ཆེ་དེ་འདྲ་གནང་བསྡད་མཁན་ཅིག་རེད་ར། དེ་ནས་ཁ་སང་ཉིན་བཟུང་དེ་ད་དེ་ངའི་རོགས་པ་དེ་བཙོན་ཁང་ནང་ཁོ་ད་ཁོ་ཆུ་ཚོད་2་རེའི་ནང་ལ་བཙོན་ཁང་ནང་འཛུལ་འགྲོ་གི་རེད། བཙོན་ཁང་འཛུལ་ཚར་དུས་ཁོའི་ཁ་པར་དེ་ཁུར་འགྲོ་གི་ལབ་དུས། ད་ངས་ཁོའི་ཁ་པར་ནང་ལ་ངས་ལན་བཞག་ཡིན། གང་ཡིན་ཟེར་ན་ཁོ་ཁ་པར་དེ་ད་པུ་ལིས་ལག་པ་ད་ཉེན་རྟོག་པ་ལག་པ་ཐེབས་བསྡད་ཡོད་ར། ཨ་ནི་ངས་ལབ་ཡིན། ད་ལྟ་མི་དེ་ཨ་ནི་ཁྱེད་རང་ཚོ་ཁོ་ལ་ཁ་པར་མ་བཟོ་རོགས་བྱེད། ཨ་ནི་ཁོ་ད་གང་ར་ཁོ་རང་གི་འཚོ་བ་དེ་རྐུ་བཟོ་ནས་འཚོ་བ་དེ་སྐྱེལ་གི་ཡོད་རེད། ཁོས་ད་ལྟ་འདི་རིན་པོ་ཆེ་གི་འདི་རྐུ་ཨ་ཡིན་ད་དེ་འདྲའི་ག་རྐུ་ཅིག་ཧ་གོ་མ་རེད། ང་འདྲ་ཡིན་ན་རིན་པོ་ཆེ་གི་སློབ་མ་ཅིག་རེད། ཆུང་ཆུང་ཁ་ཐུག་ནས་ཁོང་གི་ད་ལྟ་གསོ་སྐྱོང་བྱེད་ཡོང་གི་བུ་གསོ་ཁང་ནང་ལོགས་ལ་ཡ་ནི་ཁོང་གི་བཀའ་དྲིན་ཉིད་ཀྱི་སྟེང་ནས་ང་འཚར་ལོངས་བྱུང་བ་གི་རེད། དེ་ནི་ངས་སོ་སོ་གི་དགེ་རྒན་གི་བཀའ་དྲིན་ཟེར་ན་རེད། དེ་འདྲའི་གི་ཆེད་དུ་ཨ་ནི་སོ་སོ་གི་མི་ནི་དཀའ་ལས་བརྒྱབ་ནས་ཨ་ནི་རིན་པོ་ཆེ་གི་སྐུ་དོན་དུ་བཟོ་དགོས་རེད། དེ་ནས་ཨ་ནི་ཁྱེད་རྣམ་པ་ཚོས་དེ་རིན་པོ་ཆེ་བཙོན་ཁང་ལ་བླུགས་ཡོད་སོང་ནས་བླུགས་སོང་། དེ་ནས་མཐའ་མ་དེ་ལ་བཀྲོངས་སོང་། དེ་ནས་ད་དེ་ནས་བཟུང་ནས་ཨ་ནི་ད་རིན་པོ་ཆེ་གི་ནག་ཉེས་འདྲ་བོ་དེ་དག་ཡིན་གྱི་རེད། ས་གཞི་རྡོ་དང་ནམ་མཁའ་ཡར་ལྟ་ཟེར་ང་ཚོ་བོད་ཀྱི་དཔེ་བརྗོད་དེ་འདྲའི་འདྲ་བོ་ཆགས་ཡིན་གྱི་རེད་བསམ་མ་གཏོགས། ངས་སྐུ་བཞེངས་ཡས་དེ་ཅིག་ཆབ་སྲིད་དང་དེ་འདྲའི་འབྲེལ་བ་གང་ཡང་མེད། ང་ཚོ་ནང་ཆོས་ངོས་ལ་བཤད་ན་སོ་སོ་སློབ་མ་ཞིག་གིས་དེ་ནི་དགེ་རྒན་གྱི་སྐུ་བཞེངས་ཡས་དེ་ད་སྐུ་བཞེངས་ཡས་དེ་ཨ་ནི་ག་རེ་ཟེར་དགོས། སོ་སོ་འགྲོ་སོང་བཏང་ཡས་དེ་ལྷག་བསམ་རྣམ་དག་གི་འགྲོ་སོང་བཏང་ཡས་དེ་དེའི་རྒྱ་ནག་གི་རྩ་ཁྲིམས་དང་འགལ་འགྲོ་ཡས་དེ་འདྲ་ག་ཧ་གོ་མ་སོང་། དེ་འདྲ་ཡི་ཚེ་ནི་བསམ་ཡུལ་ལས་འདས་པ་དེ་འདྲ་རེད། ཨ་ནི་ཁོ་ལ་དཀའ་ངལ་དེ་འདྲ་མ་བྱེད་རེ་བྱེད། དེ་འདྲ་བྱས་ནས་ངས་ཕར་ཁ་པར་ནང་ལན་བཞག་ཡིན། ཕལ་ཆེར་དེ་རྗེས་ལ་མི་དེ་ཁོ་རང་གིས་ད་སྐད་ཆ་མང་པོ་དེ་བཤད་ཕོད་གི་མི་འདུག་ད་ཡིན་ནའི་དེ་སྐད་ཆ་བཤད་དེ་ཕན་ཐོགས་སོང་དེ་འདྲ་ལབ་གི་འདུག་ཁོ་རང་གིས། ལགས་སོ། ད་ཁྱེད་གསུངས་པ་ནང་བཞིན་ཅིག་རིན་པོ་ཆེ་དམ་པ་ཁོང་ཉིད་ད་གྲོངས་ཚར་རེད། ལོ་དྲུག་བདུན་ཙམ་ཅིག་འགྲོ་གི་ཡོད་རེད། ད་ཡིན་ན་ཡང་ད་དུང་ཡང་ད་རྒྱ་ནག་གཞུང་གིས་ཁོང་རང་དང་འབྲེལ་ཡོད་ཀྱི་གནས་སྟངས་ག་རེ་ཡིན་ནའི་ཐོག་ལ་ད་དུང་དམ་དྲག་ཤུགས་ཆེན་པོ་བྱས་པ་མ་ཚད། ལྷག་པར་དུ་རིན་པོ་ཆེ་དམ་པ་ཁོང་གི་ད་ནང་མི་ལ་ད་ང་ཚོའི་གནས་ཚུལ་ཤེས་རྟོགས་བྱུང་བྱས་པ་ཡིན་ན། སྔ་ལོ་ཕྱི་ཟླ་9་པ་ཡི་ནང་ལ་ནང་མི་ངོ་ཤེས་ཁོ་རང་བྱས་པ་དང་། ཨ་ནི་ཚ་མོ་ཉི་མ་ལྷ་མོ་གི་ཨ་མ་སྒྲོལ་དཀར་ལྷ་མོ་དང་མིང་པོ་གཉིས་འཇུ་བཟུང་བྱས། ཁོང་ཚོ་གཅར་རྡུང་གཏོང་བ་མ་ཚད། ཉི་མ་ཕལ་ཆེར་18་19་ཙམ་ཅིག་དེ་འདྲའི་བཙོན་ནང་ལ་བཅུག་ཤག་ཨ་ནི་དེ་རྗེས་ནས་ཁོང་རྣམ་པ་ཚོ་ལ་བཙན་ཤེད་ཀྱི་ཐོག་ནས་ད་ལྟ་ཅིག་བརྙན་པར་དེ་འདྲའི་བཟོ་བཅུག་ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྐོར་ལ་མཚན་སྨད་བྱེད་བཅུག་པ་དང་། ཨ་ནི་ཐ་ན་ཉི་མ་ལྷ་མོ་གི་བཙན་བྱོལ་རེད། ཨ་ནི་ཕྱི་ལོགས་ལ་བཀའ་མོལ་བྱེད་ཀྱི་ཡོད་པ་དེ་འདྲའི་དང་འབྲེལ་ཡོད་ཐོག་ལ་ཅིག་སྐྱོན་བརྗོད་བྱེད་དགོས་པའི་གི་དེ་འདྲའི་གི་བཙན་གྱི་བརྙན་དེ་འདྲའི་བླངས་བཅུག་རེད་ཟེར། ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་རང་ཐད་ཀར་ཐད་ཀྱི་གནས་ཚུལ་དེ་འདྲའི་ཤེས་རྟོགས་བྱུང་སོང་། ཨ་ནི་དེ་འདྲའི་ཅིག་གོ་ཡོང་དུས་ཉི་མ་ལྷ་མོ་རང་ལ་ཁྱེད་ལ་ཅིག་སེམས་པ་ནང་ལ་ཚོར་བ་ག་རེ་ཅིག་སླེབས་ཀྱི་ཡོད་ན། ད་སྔོན་མ་ཡིན་ན་དཔེར་ན་ཝི་གར་གི་ར་བི་ཡ་ཁ་དར་ཁོ་རང་གི་ནང་མི་ལ་ཡང་དེ་ནང་བཞིན་གྱི་ར་བི་ཡ་ཁ་དར་ལ་བཙན་བྱོལ་ནང་ལོགས་ལ་སྐྱོན་བརྗོད་བྱེད་བཅུག་པ་དང་། ཨ་ནི་ཁོ་སྡུག་ཅག་རེད་ཟེར་ཡ་གི་ནང་མི་དེ་འདྲའི་ལ་སྐད་ཆ་བཤད་བཅུག་ཡ་དེ་འདྲ་བྱུང་བ་རེད། ཁྱེད་ལ་ནང་མི་ལ་དེ་འདྲའི་གི་བརྙན་པར་བཟོ་བཅུག་ཡ་གི་པར་དེ་ཚོ་དངོས་སུ་མཐོང་ཡོད་ན་མེད་ན། ད་ལྟ་མར་བཀྲམ་ཡོད་ན་མེད་ན། དེ་སྐོར་ལ་ཅིག་གོ་སོང་། ཁྱེད་ག་འདྲ་འདྲ་བོ་ཅིག་ཚོར་བ་ཡོང་གི་འདུག་ཅིག་གསུངས་དང་། ཨོ་ད་ཅི་ན་དེ་ལ་ངས་དེ་ད་རིང་མི་ཚེ་ཆི་ལ་དགོས་ད་ཁ་ཚོན་ཁེ་ཉིན་མི་ཚེ་གོ་མ་སོང་། ང་ད་ང་རུ་ཧམ་སོང་ཧ་འདྲ་ཞིག་ལས་དོ་ར། ད་ཆི་ལ་དགོས་དེ་འདྲས་ཅིག་གི་རྒྱལ་ཁབ་ཅིག་ངོ་ཚ་རྒྱུ་མིན་པའི་ལས་ཀ་མ་རེད། ད་ཉི་ཟླའི་གི་ཆི་ལ་དགོས་ནང་ཆེ་ས་ཡང་འགྲོ་ན་ཅ་ཆང་ཤེས་ལྟ་བུ་ཅ་ཁ་འཁྲུ་བ་དང་། ཉི་གི་ཉི་ལ་བཙན་པོ་བཟོ་ན་ནག་ཉེས་ཅི་ཡང་མེད་ན་འཇུ་ན་རྡུང་འདི་ནི་བཟོ་བ་ལ་དཔེ་མ་སྲིད་པ་རྒྱལ་ཁབ་དེ་འདྲ་ད་རྒྱ་མིའི་གུང་ཁྲན་ཏང་ཆི་ལ་དགོས་རྒྱ་མི་དེ། རྒྱལ་ཁབ་དེ་མི་འགྲོ་རྫིག་པོ་ཡིན་ལབ་ན་རྒྱལ་ཁབ་འཛམ་བུ་གླིང་ན་ཞེ་པོ་ཡིན་ལབ་བསྡད་ཡོད་རེད། དེ་འདྲའི་རྒྱལ་ཁབ་ཅིག་གིས་ད་ངའི་ནང་མི་ལ་དེ་འདྲ་བཟོ་ལེན་འདི་སྐོར་སུ་ཤོག་ཅིག་ད་ང་རུ་ཧང་སང་འདྲ་བྱས་པ་ཧ་ལས་ནས་དེ་འདྲ་ངོ་ཚ་རྒྱུ་མེད་མེད་ཀྱི་ལས་ཀ་ལས་ཤིག་ཏུ་སོང་། ཁྲེལ་མེད་ལུགས་མེད་ཀྱི་ལས་ཀ་ལས་ཤིག་ཏུ་སོང་ན་ང་རུ་ཧང་སང་འདྲ་ཧ་ལས་དོ། ཤོག་ཅིག་ན་ང་དཔེ་མ་སྲིད་པ་སེམས་ཕངས་ཏེ་ངའི་ཨ་མ་ཆེ་ལ་ནི་རྒྱལ་དགོན་རེད། ད་དེ་ངའི་རྒྱལ་སྒོ་དེ་འདྲ་ཅིག་འཇུ་བཙོན་ཁང་དུ་བཙོན་བརྡུང་ད་དེ་གི་ཁྱེད་ལ་ཁྱེད་ཕན་རེད། ད་ག་རེ་བྱེད་ཕན་ཐོགས་ཅི་བཟོ་དགོས། ང་དེ་སོང་གཏོང་ནི་དངོས་གནས་ཆི་ལ་དགོས་མ་ངུ་རྒྱུ་ནི་ངུ་རྒྱུ་མིན་པ་དགོད་རྒྱུ་ནི་དགོད་རྒྱུ་མིན་པ་ཧང་སང་ནི་ཅི་ཧ་བ་ལས་ན་ཆི་འདྲ་ཅི་བཟོ་དགོས་ཡིན་ན་བསམ་ནས་བསམ་བློ་གཏོང་དེ་དགོས་རྒྱུ་གི་ཆི་ལ་དགོས་ལམ་སང་ལང་གི་བསམ་བློ་གཏོང་དགོས་རྒྱུ་ནི་དེ་འདྲ་འདྲ་ཅི་རེད་འོང་གི་ད། ད་ད་ལྟ་འདི་ཁྱེད་ནང་མི་བོད་ནང་ལོགས་བཞུགས་བསྡད་ཡོད་རེད། ཁྱེད་བཙན་བྱོལ་དུ་ཕེབས་ཡ་དེ་སྔོན་མ་གཅིག་ལ་གསུང་ཡ་དེ་ཆེད་དུ་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་ཁོང་གི་དངོས་ཡོད་གནས་ཚུལ་འཛམ་གླིང་ལ་ཕྱིར་བསྒྲགས་ཀྱི་ཆེད་དུ་དེ་འདྲ་ཅིག་ཕེབས་པའི་གི་དེ་འདྲ་ཅིག་རེད་དེ་ཡོད་རེད། ད་ད་ལྟའི་སྐབས་སུ་ཅིག་ནང་མི་ལ་དཀའ་ངལ་དེ་འདྲ་ཅིག་འཕྲད་ཡོང་དུས་ཁྱེད་ལ་ཡང་ཅིག་གནོན་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་བས། ཅིག་ཁྱེད་ཀྱི་དེའི་ཐོག་ལ་ཅིག་རྒྱ་ནག་གི་ད་གཙོ་བོ་ཅིག་ཁྱེད་ཁ་གྲག་རྒྱུ་མེད་པ་བཟོ་ཐབས་ཀྱི་འབད་བརྩོན་དེ་འདྲ་ཅིག་རེད་དེ་ཡོད་རེད་བ་ལ། དེ་ཅིག་མཐའ་མ་འགྲུབ་ཀྱི་རེད་པས། རྒྱ་ནག་ག་རེ་བསམ་པ་དེ་འགྲུབ་ཐུབ་ཀྱི་རེད་པས། ངའི་བསམ་པ་ལ་ཆི་ལ་དགོས་ཟེར་ད་དེ་ཁོ་ཚོ་ནོར་ཁ་ཚོ་ནོར་འཁྲུལ་ཡིན་གྱི་རེད་བསམ་འདུག་ར། ཁོ་ཚོ་གི་ཕྱི་ལོགས་ལ་རང་དབང་ལུང་པ་གི་ད་མི་དེ་ཚོ་ལ་རང་དབང་མ་བཀག་སོང་། ཁོ་ཚོ་གི་དབང་ཆ་འཇལ་ནས་ཕྱི་ལོགས་གི་མྱི་དེ་ག་གི་རང་དབང་བཀག་སོང་གི་ཐབས་ཤེས་འདྲ་མི་འདྲ་བ་བཏང་པ་ཡིན་ན། དེ་ནོར་འཁྲུལ་རེད་བསམ་འདུག་རང་དབང་ལུང་པ་རེད། ད་རེས་དུས་ཚོད་ལ་ད་རེས་ཁ་སང་མྱི་ཚང་མ་ཡིན་འདོད་ཆེ་པོ་རེད། དྲང་བདེན་ལ་རྒྱབ་སྐྱོར་བཟོ་མི་རེད། ཡིན་འདོད་ཆེ་པོ་ཡིན་དུས་སྐབས་སུ་དྲང་བདེན་ལ་དགའ་རེད་མ་གཏོགས་ཆི་ལ་དགོས་རེད་ཟེར་ད་རང་དབང་མེད་པ་བཟོ་ཡ་ད་ཁྱེད་རང་དམར་ཤོག་ལ་དགའ་མི་དེ་འདྲའི་དཀོན་པོ་རེད། དེ་ནི་ཉི་ཟླའི་གི་རང་དབང་དེ་ སྲིད་ཇུས་ཀྱི་བཀའ་གཏོང་ན་རང་དབང་དང་དྲང་པོ་ལ་སུ་ཡིན་ན་འཛམ་བུ་གླིང་ཕྱི་ནང་གང་ཡིན་ན་དྲི་ཀ་གི་རྒྱབ་སྐྱོར་བཟོ་དགོས་ཀྱི་གནས་ཚུལ་ཆགས་བསྡད་རེད། ཁོ་ཚོ་གསང་བ་དང་ཁོ་ཚོ་མ་དཔེ་དང་བྱ་བ་དང་ཉིད་ལ་མ་དཔེ་བྱས་ན་མ་གསང་བ་བཟོ་ན་དེའི་ལས་ཀ་གཙོ་ལས་ལས་ན་མ་བསྐུངས་བསྡད་ན། ད་དྲང་མོ་མ་རེད། བོད་ནང་གི་མྱི་རིགས་ཀྱི་སྙིང་ཡས་སྐྲག་ན་ད་གཏོང་ཕོད་མ་རེད། མི་གནས་ཚུལ་ཚང་མ་གང་ཐུབ་ཐུབ་ཡ་གཏོང་དགོས་ན་ཕར་བཤད་དགོས། འཛམ་བུ་གླིང་ནང་ལ་ཕྱི་གསལ་ནང་གསལ་བཟོ་གི་ཤིན་ཏུ་གལ་ཆེ་པོ་བཟོ་ག་རེད། ང་རང་ངོས་ནས་ང་རང་འདྲ་བྱས་ན་ག་དུས་ནས་གནས་ཚུལ་ག་འདྲ་ཞིག་རག་ན་ཡ་ཕྱི་དུ་འཛམ་བུ་གླིང་ལ་ཡ་ཁྱབ་བསྒྲགས་བཟོ་དགོས་ཡ། དྲང་བདེན་ལ་རྒྱབ་སྐྱོར་བཟོ་དགོས་ཡ། ད་ཁོ་ཚོ་མ་རབས་མུ་མཐུད་ནས་བཟོ་དགོས་ས་རེད། ད་བཟོ་རྒྱུ་མེད་པ་བཟོ་དགོས་ཡ་དེ་ཧང་སང་གལ་ཆེ་པོ་དང་གལ་ཆེ་པོ་ཅིག་མཐོང་འདུག་ར། དེ་དུས་ནམ་ཡང་ཁོ་ཚོ་གི་ངས་གི་རང་དབང་དེ་ཁོ་ཚོ་དུས་ནམ་ཡང་བཀག་གཏོང་མ་རེད་བསམ་འདུག་ངས། ལགས་སོ། བསྟན་འཛིན་ཡར་འཕེལ་ལགས། ཁྱེད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་ཁོང་གི་ཅིག་དགེ་ཕྲུག་ཅིག་རེད་དེ་ཤོད་རེད། བོད་ནང་ལོགས་ལ་བུ་གསོ་ཁང་འདི་ནང་ལོགས་ལ། ཨ་ནི་ད་ལྟ་ད་ཅིག་དགེ་ཕྲུག་དེ་ཚོ་བོད་ནང་ལོགས་ལ་ཅིག་ལྷག་བསྡད་པ་ག་ཚོད་ཅིག་ཡོད་རེད། ཨ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་ཅིག་ཤུགས་རྐྱེན་དེ་ཚོ་དགེ་ཕྲུག་དེ་ཚོ་ག་པར་ཡོད་པ་ཡིན་ན་ཤུགས་རྐྱེན་དེ་ད་དུང་ཕ་གི་ལ་མུ་མཐུད་གནས་ཡིན་པ་དེ་འདྲ་ཅིག་བཤད་ཐུབ་ཀྱི་རེད་པས། སྤྱིར་བཏང་རིན་པོ་ཆེ་ལ་དགེ་ལྡན་བྱེད་མཁན་ཨ་ནི་དཔེ་མང་པོ་རེད། མི་ཁྲི་ཚོ་མང་པོ་རེད་ར། དངོས་གནས་དྲང་གནས་རིན་པོ་ཆེ་གི་མཛད་པ་དེ་ཚོ་ལ་ཡིད་དབང་འཕྲོག་ནས་ཨ་ནི་དད་པ་བྱེད་མཁན་རེད། ཡིན་ན་ཡང་ད་ང་ཚོ་ད་ལྟ་བོད་ནང་ལ་ཡོད་བསྡད་མཁན་དེ་ཚོ་ཁྱེད་ཀྱིས་མཁྱེན་གྱི་རེད། རང་དབང་ལུང་པ་མེད་ས་རེད། སྨྲ་བརྗོད་རང་དབང་ཡོད་མ་རེད། སེམས་ནང་ལོགས་ལ་དངོས་གནས་དྲང་གནས་ད་རིན་པོ་ཆེ་ལ་དད་པ་ཤུགས་ཆེན་པོ་ཡོད་བསྡད་མཁན། ད་ལྟ་རིན་པོ་ཆེ་གིས་ད་ལྟ་རྒྱ་ནག་གི་མི་རིགས་དམར་གསོད་བཏང་དེ་རིགས་བྱས་དུས་སུ་སེམས་ནང་ལོགས་དུ་ང་ཚོ་ནང་བཞིན་ཁོ་ཚོ་ལ་སེམས་ནང་ཏན་ཏན་དཀའ་ངལ་ཡོད་རེད་བསམ་གྱི་འདུག་ར། ཡིན་ན་ཡང་ད་ག་ཟེར་དགོས་རེད་དེ། ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ད་རིན་པོ་ཆེ་གི་སློབ་མ་ཡིན་ན་རེད། གང་ལྟར་ད་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ཚོ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་རྒྱ་ཆེན་པོ་རེད། དེ་འདྲ་ཡིན་དུས་དེ་ནས་ད་རིན་པོ་ཆེ་གི་དེ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་དེ་ཡིན་གྱི་རེད་བསམ་གྱི་འདུག་ངས་འོང་ད་ཞིབ་པོ་ཞིབ་པོ་ད་ང་རང་གི་ཚོད་དཔག་བྱས་ནས་བཤད་ཐུབ་ཀྱི་མི་འདུག་ལགས། ལགས་སོ། ཚ་མོ་ཉི་མ་ལྷ་མོ་ལགས། ད་ད་ལྟ་ཅིག་སྐུ་འདྲ་དེ་ཚོ་བཙན་བྱོལ་ནང་ཅིག་བཏང་ཐུབ་ཡོད་མ་རེད། ཨ་ནི་ད་ལྟ་རྒྱ་མི་གི་ལག་ཏུ་ཕྱིན་ཡོད་རེད། ཨ་ནི་ཁྱེད་ལ་ད་ཅིག་སེམས་འཚབ་གཞན་འདྲ་པོ་ཅིག་ག་རེ་ཡོང་གི་འདུག་འདི་གི་གནད་དོན་འདི་དང་འབྲེལ་བའི་ཐོག་ལ་ཅིག་བློ་ཕམ་ཡོང་གི་འདུག་པས། ད་ལི་ཁྱེད་རྣམ་པ་ཚོ་འཆར་གཞི་ཡོད་པ་ནང་བཞིན་ཅིག་གི་མ་འགྲུབ་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་གི་གནས་ཚུལ་ཅིག་ད་དེ་འདྲའི་ལྷག་པ་རེད། ད་དུང་མུ་མཐུད་ཁྱེད་རྣམ་པ་ཚོ་གི་ཡང་ཅིག་ག་རེ་འདྲ་པོ་བྱ་རྩིས་ཡོད་ན། ང་ག་འདྲ་ལབ་དགོས་རེད། ད་དེ་སྐུ་དེ་འཕྲོག་སོང་ཟེར་ལབ་དེ་དེ་འདྲ་གོ་ཡོང་དུས་སྐབས་སུ་ལ། ང་ཧམ་སང་ཧ་འདྲ་ལས་དེ་ཕྱིར་ལབ་ན་ད་ཁོ་ཚོ་གི་ལས་ཀ་ལས་སྟངས་དེ་དངོས་གནས་མ་ཇག་པ་འདྲ་ཅིག་རེད་འདུག་ཨ་བསམ་ན། ཧམ་སང་གི་ཧ་ལས་ཡ་དེ་འདྲ་རེད་ཟེར་ར། ད་གཙོ་བོ་སུ་མོ་ཡང་བསྐྱར་འོ་གཏོང་ཟེར་ན་རྒྱུ་མཚན་ཆི་ལ་ཐུག་འདུག་བསམ་དེ་རྒྱུ་མཚན་ད་བླ་མ་གི་མཛད་པ་འཕྲིན་ལས་དེ་ཁོ་ཚོ་གི་རྩ་མེད་གཏོང་དགོས་འདུག་བསམ་རྒྱུ་གི་ཆགས་ཀྱི་རེད་འདུག་ཨ་བསམ་ན་ང་རུ་གཞན་ནང་ལ་ཡར་ལ་དྲན་གསོ་བཏང་ཡ་འདྲ་དེ་འདྲ་རེད། དེ་ང་ལ་གསལ་པོ་ཞིག་བཟོ་སོང་ན། ལགས་སོ་ལགས་སོ། ད་ལྟ་ཅི་བསྟན་འཛིན་ཡར་འཕེལ་ལགས། ད་ད་ལྟ་ཅི་རིན་པོ་ཆེ་དམ་པ་ཁོང་ཉིད་ཀྱི་མཛད་པ་དེ་ད་དུང་ཅི་གནས་དེ་ཡོད་པ་གི་ཅི་བསྟན་གི་ཡོད་རེད་བསམ་གི་འདུག་གང་ཡིན་ཟེར་ན་དགོངས་པ་རྫོགས་ནས་ལོ་དེ་ག་ཚོད་ཅིག་འགྲོ་གི་ཡོད་ནས་ད་དུང་ད་ཅི་རྒྱ་ནག་གཞུང་གི་ངོས་ནས་ཀྱི་དམ་དྲག་དེ་འདྲ་ཅིག་བྱེད་གི་ཡོད་རེད། ཨ་ནི་དགེ་ཕྲུག་རེད་དད་ལྡན་པ་དེ་ཚོ་གི་ད་དུང་མུ་མཐུད་རིན་པོ་ཆེ་ལ་ད་ཅི་རྗེས་དྲན་དང་འབྲེལ་བའི་ཐོག་ལ་དེ་འདྲའི་གི་ཅིག་གཙང་མ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་ཀྱིས་ད་ཅི་རིམ་བཞིན་གནས་སྟངས་ག་རེ་འདྲ་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་རིན་པོ་ཆེ་གི་ད་འབྲེལ་ཡོད་ཀྱི་རེད། ད་ལྟ་སྐུ་གི་ཐོག་ལ་ཁྱེད་རྣམ་པ་ཚོ་སྦྱིན་ཡག་ཅིག་རེད། ཨ་ནི་གཞན་པ་རིན་པོ་ཆེ་གི་གསུང་ཡང་དེ་ཚོ་གནད་འགག་རྩ་ཆེན་པོ་ཡིན་གྱི་རེད། དེ་ཚོ་གི་ཐོག་ལ་ཡང་ཅིག་འགྲེལ་སྤེལ་བྱེད་ཡག་རེད། བརྒྱུད་བསྒྲགས་བྱེད་ཡག་རེད། དེ་འདྲའི་ཐོག་ལ་ཁྱེད་རྣམ་པ་ཚོ་གིས་ཡང་འབད་བརྩོན་བྱེད་ཀྱི་ཡོད་རེད་པས། རེད། རྡོ་རྗེ་དགྲ་འདུལ་ལགས། ད་སྤྱིར་བཏང་ང་ཚོ་ཕར་ཕྱོགས་ཞབས་ཕྱི་ཚོགས་པ་ཡོད་རེད། ད་ང་ཡིན་ན་ད་ང་ཚོ་ཚང་མ་ཞབས་ཕྱི་ཚོགས་པ་རེད། ཞབས་ཕྱི་ཚོགས་པ་དེ་བོད་གཞིས་བྱེས་གཉིས་ཀྱི་ཞབས་ཕྱི་ཚོགས་པ་ཨ་ནི་སྐུ་ཚབ་མཚོན་ཐུབ་ཀྱི་རེད་ཟེར་ན་ང་རང་གི་ནམ་རྒྱུན་གུས་བརྩི་ཞུ་གི་ཡོད་ར། དེ་འདྲ་ཡིན་དུས་ཞབས་ཕྱི་ཚོགས་པ་མི་དེ་ཚོ་ཡིན་ན་དངོས་གནས་དྲང་གནས་རིན་པོ་ཆེ་གི་སློབ་མ། རིན་པོ་ཆེ་གི་ཐུགས་རྗེ་ཆེན་པོ། ཨ་ནི་རྒན་ཚེ་རིང་རྡོ་རྗེ་དང་ཁོ་ཚོ་དངོས་གནས་དྲང་གནས་བོད་ལ་ཡོད་དུས་སྐབས་ན་རིན་པོ་ཆེ་གི་ད་དངོས་གནས་བཀའ་ཇི་མ་ཇི་བཞིན་བརྩི་མཁན། འོ་དེ་འདྲ་རེད། དེ་ནས་ཚང་མ་ཨ་ནི་ཤེས་ཡོན་དང་གང་ཅིའི་ཐོག་ལ་ཡ་གྲྭ་པ་ཚད་ལྡན་ཏག་ཏག་རེད། དེ་འདྲ་ཡིན་དུས་ང་ཚོས་གུས་བརྩི་ཞུ་དགོས་རེད། ཡིན་ནའི་ད་སོ་སོ་ཕྲག་ཏུ་བབས་པའི་འགན་དེ་སོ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 ་གི་ཡང་ཅིག་དཔལ་འབྱོར་བཏང་དགོས་ཡིན་ན་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། ག་རེ་ཡིན་ན་སོ་སོ་སོ་འགན་ཡོད་དུས་བྱེད་དགོས་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་སྤྱིར་བཏང་ཞབས་ཕྱི་ཚོགས་པ་ཁོ་རང་ཚོས་ད་རིན་པོ་ཆེ་གི་དགོངས་རྫོགས་ཉིན་མོ་དེ་ལ་ཡ་ཕར་ཕྱོགས་ལོ་གཅིག་ནང་ལོགས་ལ་ཡ་ཨ་ནི་སྤུ་གུ་གཉིས་ཟིག་དང་སྤུ་གུ་གཅིག་དང་རྒད་པོ་ལོ་ཆེ་བ་འདྲ་བོ་ལ་ཡ་ཨ་ནི་འཚོ་བའི་མཐུན་རྐྱེན་སྦྱར་ཡ་འདྲ་བོ་དང་། དེ་ནས་ང་འདྲ་ཡིན་ན་ཡང་ཕར་ཕྱོགས་ཀྱི་དགེ་གསོ་ཁང་དེ་ཚོ་ལ་ཡ་བ་རི་བྱས་ནས་རིན་པོ་ཆེའི་མཚན་ཐོག་ལ་ཡ་ཨ་ནི་ཞལ་ལག་བཏང་ཡ། ཉིས་སྟོང་ག་ཚོད་ཅིག་2018་ལོ་ལ་ཡིན་ས་ཡོད། ཨ་ནི་ངས་ཞབས་ཕྱི་ཚོགས་པ་འབྲེལ་བ་བྱས་ནས་ ཨ་ནི་ལོ་གཅིག་ནང་ལོགས་ལ་ཨ་ནི་ང་དང་མི་ནི་གསུམ་ཡོད་རེད། ང་ཚོ་གིས་ཨ་ནི་གཞན་དག་བྱེད་ཀྱི་ཡིན། ཨ་ནི་རྒན་གསོ་ཁང་དེ་རིགས་སྐོར་ནས་ཞལ་ལག་བཏང་རོགས་བྱས། དེ་ག་དུས་རིན་པོ་ཆེ་ཨ་ནི་ད་དེ་ག་དུས་རིན་པོ་ཆེ་དགོངས་པ་རྫོགས་ཡོད་མ་རེད། ད་རིན་པོ་ཆེ་གང་མགྱོགས་ཅིག་ཕར་སྨན་བཅོས་བྱས་ཆེད་དེ་ཡིན་ན་གང་ལྟར་ཅིག་དེ་ཅིག་འོང་ཤོག་ཟེར། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཉམ་ཐག་ཟེར་ན་རེད། ད་རྒད་པོ་སྤུ་གུ་མེད་ཀྱི་རྒད་པོ་དེ་ཚོ་དང་ཕ་མ་མེད་ཀྱི་བུ་ཕྲུག་ཚོ་རེད། དེ་འདྲ་ཅིག་འགོ་བཙུགས་རེད་ཟེར་ནས་སོ་སོ་དེ་རེད། དེ་ནས་2019་ལོ་ལ་མོ་དང་ང་གཉིས་ཀྱིས་རྡ་རམ་ས་བྱམས་པ་གླིང་རྒན་གསོ་ཁང་ལ་ཡ་ཞལ་ལག་བཏང་ཡ། ཨ་ནི་ལག་རྒན་གསོ་ཁང་ཚོ་ལ་པེ་ཤ་སྤྲད་ཡ། ཨ་ནི་མར་རྡ་རམ་ས་སྙིང་སྟོབས་གླིང་ལ་ཡང་པེ་ཤ་སྤྲད་ཡ། དེ་འདྲ་ང་གཉིས་ཀྱིས་བྱས་ཡིན། ད་དེ་སོ་སོ་དགེ་ཕྲུག་ཚང་མ་སོ་སོ་གི་ད་འགན་འཁུར་དགོས་བསམ་གྱི་འདུག་ལགས་སོ། དེ་ནས་ད་རིན་པོ་ཆེ་གི་ང་ལ་ཡིན་ན་སྔ་མ། ལགས་སོ་ལགས་སོ། རིན་པོ་ཆེ་གིས་ད་སྔོན་མ་བོད་ལ་ཕྱག་ལས་གནང་བསྡད་པ་དེ་འདྲ་ཅིག་མུ་མཐུད་འཛིན་སྐྱོང་བཙན་བྱོལ་ནང་ལོགས་ལ་ཡིན་ན་ཡང་ཁྱེད་རྣམ་པ་གིས་ཅིག་འཛིན་སྐྱོང་བྱེད་ཐུབ་ལྟ་ཡ་གི་དེ་འདྲ་གི་ཕྱག་ལས་ཅིག་རེད་འདུག་བ་ལ། ཐུགས་རྗེ་ཆེ། དེ་རིང་ང་ཚོའི་ཞུ་མཚམས་འདི་ན་བཞག་གི་ཡིན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་མཆོག་གི་ཚ་མོ་ཉི་མ་ལྷ་མོ་དང་ཨ་ནི་དགེ་ཕྲུག་བསྟན་འཛིན་ཡར་འཕེལ་ལགས་ཁྱེད་རྣམ་པ་གཉིས་དེ་རིང་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན།